ད་བྲོ་རྟག་པར་བྲོ་གཏོང་དགོས་ཟེར་ན་དཀའ་ལས་ཁག་པོ་ཡོད་ར་ཨ་རེད། རེད། ཡོད་རེད། རེད། དངོས་གནས། རྩེད་མོ་ལབ་མཁན་ཡ་དེ་རྒན་ཁོང་དང་པོ་གླུ་ཅིག་བསྐུར་རོགས་བྱེད། གླུ་ལེན་ཤེས་མ་རེད། དེ་རིང་ངེད་རང་ཚང་མ་མཉམ་པོ་ལེན། མཉམ་པོ་མཉམ་པོ་ག་རེ། རེད། ཡ་ཤ་སོ་རོགས་བྱས་ནས་དེ་ཡང་ན་འདྲ་ར། ཤ་སོ་ར། དེ་ལེན་ཤེས། ཡ་ལེན་ཤེས་ཀྱི་རེད་བ། གཅིག་གཉིས་གསུམ། ཤ་སོ་ར་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་སོང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱུང་། ཡ་ཡ་ཡ་སོ་མ་གཅིག་ཨ་མ། ཡ་ཡ་ཡ་ལ་སོ་མ་གཅིག་ཨ་མ། ད་ཅི། ད་འདྲ་འདུག་བ། དངོས་གནས་ཡག་པོ་བླངས་སོང་། བཀའ་དྲིན་ཆེ་ཨ། ཡ་དེ་ནས་དེ་ཙམ་བྱེད་དགོས་མ་རེད་ལ། ཡང་ན་མུ་མཐུད་ནས་འཁྲབ་དགོས་ད་ཅི་རེད། ཁོང་ཚོ་འབྲི་ག་ཡོད་ན་མུ་མཐུད་འབྲི། རྩེད་མོ་ལ་ད་དེ་དཀའ་ལས་ཁག་པོ་བཟོ་གི་མ་རེད་ལ། ཡ་དེ་ང་ཚོ་མཉམ་དུ་ཐ་སྙད་སྐོར་ནས་དྲི་བ་འདྲི་དེ་འདྲ་གོ་བ་དེ་ཞིག་དགོས་གོང་ཡང་འདོགས་ཀྱི་མི་གདའ། དེ་ནི་ཁོང་རྣམ་པ་ཚོས་དེ་རེ་བ་རྒྱག་འདུག་དེ། སྤྱི་བཏང་ཁྱེད་ཚོ་དེ་རིང་ང་ཚོ་འཕྲད་ཡོང་དུས་ཡང་ཁྱེད་རྣམ་པ་ཚོ་འཕྲད་ཡ་དེ་ལས་དབང་རེད་བ། དེ་ཡིན་དུས་ང་ཚོ་ཡང་ཐད་གཏོང་ནང་ལོགས་ནས་ཡག་པོ་ཅིག་འགྲོ་རེད། རེད་བ། ཨོ་ཡ། གོ་རིམ་ཡག་པོ་ཅིག་སོང་ན་འགྲིག་གི་རེད། རེད་དེ་རེད། སོང་ན་སོ་སོ་གི་གཟི་བརྗིད་རེད་བ། དངོས་གནས་དྲང་གནས། ཨོ་ལེ། མི་རིགས་ཀྱི་བྲོ་བ་ཏོག་ཙམ་ཡོད་པ་བྱས་ན་དེ་ནས་མང་པོ་བཤད་དགོས་མ་རེད། དེ་ཡིན་ཡག་པོ་བཟོ་ཐབས་དེ་ཡོད་རེད། ཨོ་ལེ། དེ་ང་ཚོ་དེ་ཐ་སྙད་སྐོར་ནས་ཅིག་འབྲི་ན་མི་མང་པོ་ལ་ཡང་ཕན་ཐོགས་ཡོད་ར། ཤུགས་རྐྱེན་ཆེན་པོ་ཐེབས་སྲིད་པ་རེད། དངོས་གནས་རེད། དེ་མ་ཤེས་པ་དེ་ཅི་སྐྱོན་མ་རེད་བ། མ་ཤེས་པ་དེ་ང་ཚོས་ཡང་བསྐྱར་བསྐྱར་སྦྱོང་བཟོ་ཆོག་གི་རེད་བ། ཤེས་པ་དེ་ལ་ཨ་ནི་དེ་ག་རེ་རེད། ཕར་ཐད་ཀར་ལབ་ཕོད་དགོས་རེད་བ། ཁོག་པ་ནང་རུལ་ཉན་གི་མ་རེད་བ། ལབ་ཐུབ་དགོས་གི་རེད་བ་གི། རེད། མཁས་པ་ཟེར་ཡ་དེ་འཆད་རྩོད་རྩོམ་གསུམ་ཟེར་དེ་ཐོག་དེ་ཡོད་ར་གི། རེད་རེད་རེད། ད་ལྟ་རེད། ད་ཁོང་གི་ཤེས་གི་ད་དངོས་གནས་ཡ། དེ་ནས་རྒན་རྣམ་པ་ཚོ་གྲ་སྒྲིག་ཚར་སོང་ཨ། ཚར་སོང་ཨེ། ངས་དྲི་བ་དཀའ་ཡ་འདྲ་ཡོང་། རྩ་པོ་བ་འདྲ་ཡོང་། དེ་འདྲ་མི་འདྲ་ད་ཕལ་ཆེར་ནང་རྩ་པོ་འདྲ་འདྲ་ཡོང་རེད། དྲི་བ་རྩ་པོ་འདྲ་འདྲ་ཞིག་བཏང་ཡོང་རེད་རྒན། དེ་ནས་ང་ཚོ་མཉམ་དུ་སློབ་སྦྱོང་བྱེད་བཟོ། ཁོང་རྣམ་པ་ཚོ་སྤྱིར་བཏང་ཤ་ཚ་མོ་དང་དངོས་གནས་དྲང་གནས་དེ་ཁ་ཤས་ཀྱིས་དྲི་བ་བཏང་ནས་ཡང་དེ་ཚོ་བཀག་སྡོམ་བཟོ་དགོས་ན་ཡང་དཀའ་པོ་དང་དངོས་གནས། འོ་ལེ། དེ་ཡིན་དུས་ཁྱེད་རྣམ་པ་ཚོ་ཁོམ་པ་དུས་ཚོད་འདི་དང་བསྟུན་ནས་ང་ཚོ་གི་ཡང་དེ་དུས་ཚོད་དེ་གསེར་ལས་ལྷག་པའི་གི་ད་སྐར་མ་རེད་ཟེར་ན་དུས་ཚོད་རེད་ཟེར་ན་འདི་བེད་སྤྱོད་འདི་འདྲ་པོ་གང་བཏང་བྱས་ན་རིན་ཐང་ཡོད་རེད་བ། རེད། འོ་ལེ། འགྲིག་གི་རེད་བ་གི། རེད་རེད། འོ་ཡ། གྲ་སྒྲིག་ཚར་སོང་ཨ། ཁོང་རྣམ་པ་ཏོག་ཙམ་དཀའ་ཟེར་ཟེར། 公交车站 ཟེར་ན་གི། 公交站 རེད་རེད། 公交站。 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 公交站 ཟེར་ན་སུ། 公交站 ཟེར་ན། སྐད་འཕྲིན་འདུག་ས། སྐད་འཕྲིན་འདུག་ས། ད་ག་རེ་ཁོང་གི་ཟེར་ཡ་དེ་འདྲ་དེ་ཡོད་རེད། བོད་སྐད་ཟེར་ཡ་དེ་ལབ་ཕོད་དགོས་རེད་བ། སྤྱི་སྤྱོད་འབབ་ཚུགས་ཟེར་ན་འགྲིག་གི་རེད་བ་གི། འགྲིག་གི་རེད། འོ་ལེ། ང་ཚོ་ཚང་མ་འདི་ན་ཉན་ཉན་བྱེད་ཨ། ཁོང་རྣམ་པ་ཚོ་ཤེས་མཁན་ཡོད་ན་ཡང་ཐད་ཀར་ལན་བཏབ་རྒྱུ། ང་ཚོ་ཚང་མ་མཉམ་དུ་སློབ་སྦྱོང་བཟོ་ཆོག་གི་རེད་ཨ། ཙེ་ཙེ། འོ་མ་འཐུང་། ཡ། དེ་ནས་ངས་སོ་ཡ་ཨ། 公交站 ཟེར་ན་འདི་སྤྱི་སྤྱོད་འབབ་ཚུགས་ཟེར་གི་རེད་ཟེར། 火车站 ཟེར་ན། ཡ་སྐད་ཅིག་གི་རེད་ལེ། 火车站。 མེ་འཁོར་འབབ་ས། ཨོ་མེ་འཁོར་འབབ་ས། མེ་འཁོར་འབབ་ཚུགས་ཟེར་ན་འགྲིག་ར། རྒན་ཁོང་དཔེ་ཡག་པོ་ད་ལེ། ཚང་མ་མཉམ་དུ་སློབ་སྦྱོང་བཟོ་རེད། མེ་འཁོར་འབབ་ཚུགས་ཟེར་འགྲིག་ར་རྒན། ང་ཚོ་ཚང་མ་མཉམ་དུ་སློབ་སྦྱོང་བཟོ་དུས་ཅིག་ག་ཡང་ཡང་བྱེད་ཤོག་ཨོ་རེད་རྒན། ཅི་སྐྱོན་མ་རེད། མ་ཤེས་ཡ་དེ་ཅི་སྐྱོན་མ་རེད་ལེ། ཁྱེད་རྣམ་པ་ཚོས་མ་ཤེས་ཡ་དེ་ཚོ་གློག་བརྙན་དེ་མ་སྤེལ་རོགས། དངོས་གནས་དྲང་གནས་ངས་རེ་བ་ད་ཅིག་བྱ་དེ་དེ་ཡིན་རེད། རེ་བ་ཚང་མ་དེ་ང་ཚོ་ཡུན་རིང་པོ་འགྲོ་དགོས་ར། ཁ་ཤས་ཅིག་གིས་དེ་ནས་སྐྱོན་ཆ་བཅད་དང་དེ་གནོད་པ་ག་འདྲ་ཅིག་བྱས་བཏང་འདུག་མཁན་དེ་འདྲ་དངོས་གནས་ཡོད་ཀྱི་རེད་དྲན་གི་ཡོད། དངོས་གནས། སྤྱིར་བཏང་ང་ཚོ་བོད་རིགས་ཟེར་ཡ་དེ་བཟང་སྙིང་རྗེ་ཡིན་ཟེར་གི་རེད་དེ། ཡང་ཁ་ཤས་ཅིག་མི་རེ་གཉིས་ལ་ཕྲག་དོག་ དཔེ་ཞེ་པོ་ཆེན་པོ་འདུག་དངོས་གནས་ཤུགས་ཆེན་པོ་ད་ལེ། དེ་ས་བྲེག་འགྲོ་གི་འདུག་བ། དེ་ང་ཚོ་ནམ་ཡང་ཡར་རྒྱས་ཡོད་མ་རེད། འོ་ལེ། ཡ། 火车站། མེ་འཁོར་འབབ་ཚུགས་ཟེར་རྒན་ཁོང་ལབ་སོང་། 飞机场། 机场 ཟེར་ན། གནམ་གྲུ་བབས་ས། གནམ་གྲུ་བབས་ས། གནམ་གྲུ་འབབ་ས། གནམ་གྲུ་ལངས་ས། རྩེད་མོ་ལབ་མཁན། གནམ་གྲུ་ཁོང་གིས་དེ་ཡག་པོ་ལབ་གི་འདུག་བ། དེ་བོད་སྐད་དག་མ་རེད་བ། གནམ་གྲུ་འབབ་ས་ཟེར་ན་འགྲིག་གི་རེད་བ། གནམ་ཐང་ཟེར་ན་ཡང་འགྲིག་གི་རེད་བ། རེད། ཨེ་རེད་ལ། འོ་ལེ། ཡ་དེ་ནི་车站 ཟེར་ན་གི། 车站། ཡ་ 汽车站། རླངས་འཁོར་རྒྱག་ས། རླངས་འཁོར་རྒྱག་ས་མ་ན། རླངས་འཁོར་རྒྱག་ས། ཨོ་ཁོང་ཟེར་ཡ་དེ་སྤྱིར་བཏང་འདྲ་དེ་ཡོད། རླངས་འཁོར་རྒྱག་ས་ཟེར་ན་འགྲིག་ར། རླངས་འཁོར་འདི་འདྲ་ཅིག་ཕར་བཞག་གི་ཆོག་ར། རྩེད་མོ་ལབ་གི་ཡོང་གི། ཁོང་གིས་བོད་སྐད་དག་མ་ལབ་གི་ད་དངོས་གནས་དྲང་གནས་དཔེ་ཡག་པོ་རེད། དངོས་གནས་དེ་འདྲ་ལབ་ཐུབ་མཁན་ཡོད་མ་རེད། དེ་ཚོ་ཚང་མ་འདྲ་དེ་ཡོད་རེད། དེ་ཡང་ཅིག་ཚང་མ་གཅིག་གྱུར་བཟོ་ཐུབ་དགོས་ཟེར་ན་དཀའ་ལས་ཁག་པོ་རེད། མཁས་པ་ང་ཡིན་ཁོ་ཡིན་ཚང་མ་གི་གཅིག་གྱུར་ཐ་སྙད་དེ་འདྲ་འདྲ་ཡོང་དེ་ཡིན་མི་ཤེས་ཟེར་ཡོང་གི་ད་ལེ། དངོས་གནས་ད། དེ་ཡོང་དུས་དཀའ་ལས་ཁག་པོ་ཚང་མ་གཅིག་རྐྱང་མ་རེད། མཉམ་དུ་སློབ་སྦྱོང་བཟོ་དགོས་རེད། ང་ཚོ་སློབ་སྦྱོང་སྒང་དུ་བསླབ་དུས་ངོ་ཚ་ཡ་གཏན་ནས་བཟོ་ཉན་གི་མ་རེད། དེ་སློབ་གསོ་འདྲ་ཆགས་ད་ཡ་ད་སྐབས་འགའ། ཡ། དེ་ནས་ 汽车站 ཟེར་ན། ཨ་གི། རླངས་འཁོར་འབབ་ཚུགས་ཟེར། ཨོ་དེ་ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད་བ། ཨ་རེད་ལ། ཨོ་ལེ། ཡ་དེ་ང་ཚོ་འདི་ནས་ད་དུང་སློབ་སྦྱོང་ཅིག་བཟོ་རེད་གི། མུ་མཐུད་དུ་ཅིག་བཟོ་ཅིག་གནད་འགག་ཡོད་མ་རེད་ལེ། ཅེས་མེད་པ་གི། གང་ལ་ཡོད་ས་རེད། དེ་ཨ་ལ། གོ་མ་ཤེས། རྩེད་མོ་ལབ་གི། མུ་མཐུད་ནས་ང་ཚོ་འདི་འདྲ་ཅིག་མཉམ་དུ་དྲི་བ་འདྲི་ན་གནད་འགག་ཡོད་མ་རེད་བ། གནད་འགག་མི་འདུག་གནད་འགག་མི་འདུག་བ། ཨོ་ལེ་ཅི་ཅུང་མ་རེད་ལེ། ཨོ་ལེ་奶茶 ཟེར་ན་གི། འོ་ཇ། འོ་ཇ་རེད་བ། ཨོ་ལེ། 牛奶 ཟེར་ན་རྒན་ཁོང་གི་སྐྲག་མོ་འཐུང་ས་རེད་ནམ་རྒྱུན། འོ་མ། ཟོག་གི་འོ་མ། ཟོག་གི་འོ་མ། འོ་མ། ཟོག་འོ་མ་དེ་འདྲ་མ་ལབ་ད་གི། དེ་འོ་མ་མང་པོ་ཡོད་རེད་བ། དངོས་གནས་དྲང་གནས་འོ་མ་ཟེར་ནས་ལབ་ད་ངས་ཁྱེད་ག་རེ་འོ་མ་རེད་ཟེར་དྲི་གི་མེད་བ། ཁོང་འོ་མ་སྐྲག་མོ་འཐུང་གི་རེད་ཟེར་ཏེ་ཟོག་འོ་མ་འཐུང་དེ་ཁོང་དངོས་གནས་དྲང་གནས་ཕར་འགྲོ་བུ་པར་བ། ཨ་རེད། ང་འོ་མ་སྐྲག་མོ་དགའ་རེད། འོ་མ་སྐྲག་མོ་འཐུང་རེད། ཁྱེད་འབྲོག་པ་ད་ཡུལ་བ་རེད་ཟེར་རྩེད་མོ་ལབ་གི་ཡོད་གཅིག་པ་རེད་བ། ང་ཡུལ་པ་རེད། ཨོ་ཆ་རེད་བ། འབྲོག་པ་ཟེར་ན་ཡུལ་པ་ཟེར་ན་འཚོ་རྟེན་གཅིག་ནང་གནས་དེ་ཡོད་རེད་བ། ཁོར་ཡུག་གཅིག་ནང་རེད་བ། རེད། དེ་ཡིན་དུས་ཁྱད་པར་ཆེན་པོ་ཡོད་མ་རེད་བ། ཐོན་ཁུངས་ཏོག་ཙམ་འདྲ་གི་མ་རེད་དེ་ཡང་། ཨོ་ཨེ། ཡ་ཡ་རྩེད་མོ་ལབ་གི་ཡོང་། ཡ་台球 ཟེར་ན། 台球。 ཨོ་台球 ཟེར་ན། ཨོ་台球。 ཅི་ཟེར་རོ། ཁོང་གི་སྐྲག་མོ་རྒྱག་གི་ཡོད་ས་ངས་དང་པོ་རྩེ་འདྲ། ཁྱེད་ནམ་རྒྱུན་དེ་རྩེ་མྱོང་ཡོད། 台球 ཟེར་ན་རྡོ་རིལ་རྒྱག་ས་རེད། ད་སྐབས་རྩེད་མོ་ལབ་དགོས་རེད། དེ་ཅི་སྐྱོན་མ་རེད། ང་ཚོ་སློབ་སྦྱོང་བཟོ་ཚང་མ་ཅིག་སེམས་དགའ་པོ་འདྲ་ཡོང་དགོས་ཆེད་དུ་རེད་བ། འོ་ལེ་དེ་ནི་རྡོ་རིལ་རྒྱག་ཟེར་ཡ་དེ་འདྲ་དེ་ཡོད་རེད། ཁོང་ལ་དང་པོ་ཐལ་མོ་ཅིག་གནང་རོགས་གྱིས་དང་། འོ་ལེ། ཨོ། སྐད་གྲགས་རེད་སྐད་གྲགས། དངོས་གནས་དྲང་གནས་ཡག་པོ་འདུག་གིན། རྡོ་རིལ་རྒྱག་ཟེར་ན་འགྲིག་རེད། ད་ང་ཚོ་མདོ་དབུས་ཁམས་གསུམ་ཆ་ཚང་གོ་དགོས་ན་སྟེགས་གྲུག་ཟེར་ན་འགྲིག་རེད་བ། སྟེགས་གྲུག་ཟེར་ན་ཕལ་ཆེར་ཚང་མ་གོ་མེད་འགྲོ། ཚང་མ་གོ་འགྲོ་རེད། ཨ་མདོ་རེད། དབུས་གཙང་རེད། ཨ་ནི་ཁམས་པ་རེད། ཆ་ཚང་གོ་འགྲོ་རེད་བ། ཨ་ནི་ཆ་ཚང་གོ་ནས་དཔེ་སྐྱིད་པོ་འདུག་བ། དངོས་གནས་དྲང་གནས། ཡོད་རེད་བ། ཨོ་ལེ། དེ་ཁོར་ཡུག་ཆུང་ཆུང་ནང་བསྡད་དེ་འདྲ་མ་རེད་བ། ཨོ་ལེ། 麻将 ཁོང་ལ་ད་དུང་ཅིག་འདྲ། ཁོང་ཚ་པོ་དང་དངོས་གནས་ཚང་མ་ཤེས་གི་ད། 麻将。 麻将 ཟེར་ན། ད་ཤོ་ཟེར། རྒྱ་ཤོ་ཟེར། 麻将 ལེ། རྒྱ་ཤོ། ཨོ། བོད་ཤོ་མ་རེད། བོད་ཤོ་ཟེར་ན་ཨོ་ཙང་麻将 ཟེར་རེད། ལགས་སོ། ཨོ། རྒྱ་གི་ཟེར་ན་麻将 ལེ། ད་ཁོང་སྤྲང་པོ་རྒྱག་ཡོད་ས་འདི་ཙང་རྒྱག་མྱོང་ཡོད། རྗེས་སུ་རྗེས་རེད་གོ། ལགས་སོ་ལགས་སོ། དེ་ནི་དེ་སྐོར་ནས་ཁྱེད་དེ་འདྲའི་ག་རེ་རེད། སེམས་འགུལ་ཐེབས་མྱོང་ཡ་འདྲ་ཡོད། ཁ་ཤས་ཀྱིས་དེ་འདྲ་མང་པོ་ཅིག་སྒོར་མོ་འཕྲོག་འགྲོ་ཡ་བརླག་ཡ་མང་པོ་བྱུང་གི་རེད་བ། སྤྱི་ཚོགས་སྒང་ལ་མང་པོ་ཅིག་གནས་ཚུལ། དེ་འདྲ་བཟོ་མ་མྱོང་གོ། ཨོ་སྒོར་མོ་དེ་འདྲ་ཕར་སྤྲད་ཡ་བཟོ་མ་མྱོང་། ཁ་རུ་རྩེད་མོ་རྩེ་གི་རེད་བ། རྩེད་མོ་རྩེ། ད་ང་རང་འདྲ་ཡིན་ན་མི་རྒས་པོ 退休 བཟོ་ཚར་ར། དེ་ 退休 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 退休 ཟེར་ན་ད་ནི་མེ་གསོ་ཞིག་ཟེར། མེ་གསོ། ཨོ་དངོས་གནས་རེད། ངལ་གསོ་བཟོ་ར། ཨོ་མེ་གསོ་ཟེར། དེ་མེ་གསོ་བཟོ་ཚར་དུས་ད་ཇ་ཁང་ནང་ཇ་འདྲ་འདྲ་འཐུང་། དེ་ནས་རྩེད་མོ་འདྲ་རྩེ་ས་སྒོར་མོ་10་རེ་སོང་5་རེ་སོང་ད་དེ་འདྲ་རྒྱག་གི་རེད། ད་སྒོར་མོ་མང་ཉུང་ཅིག་ཡོད་མ་རེད། ཁོང་གི་དེ་རྩེ་རྩེ་འདུག་རེད། རྩེད་མོ་ལབ་གི་ལྷེ་ལོང་ན་ཡང་འདྲ་མི་འདྲ་ཟེར་ཡོང་རེད། ང་ཚོ་ནང་བཞིན་ལབ་དེ་ཡང་འདྲ་ཡོད་མ་རེད་ལེ། ད་དེ་རྩེད་མོ་ཁ་མཚར་རྐྱང་རྐྱང་རེད་རེད་གི། དེ་མ་ཅང་ཟེར་ནས་དེ་འབྲི་ཤོག་མེད་འགྲོ། འབྲི་ཤོག་ཟེར་ནས་དེ་འདྲ་སྦྱོར་འདུག་བ་ང་ཚོ། རེད་རེད། ཨོ་ལེ། 理发店ཟེར་ན། སྐྲ་ཁང་། སྐྲ་ཁང་། ད་སྐད་གྲགས་རེད། 毛衣། 毛衣ཟེར་ན་ད་བོད་ཀྱི་རྔུལ་ལེན་ཟེར་རེད། བོད་ཀྱི་རྔུལ་ལེན་ཨེ། རྒྱ་གི། བོད་ཀྱི་རྔུལ་ལེན། ལགས་སོ། ཁོང་གི་ཟེར་ཡ་དེ་འདྲ་ཡི་དེ་ཡོད་རེད། ད་དུང་ཅིག་ལབ་ད། 毛衣། 毛衣ང་རང་ཕ་ཡུལ་ནས་བོད་དངུལ་ཟེར། བོད་དངུལ་ཨེ། དེ་ཁོང་རྣམ་པ་ཚང་མ་དེ་ཟེར་དེ་ཡང་འདྲ་ཡི་དེ་ཡོད་རེད་བ། ཅི་ལ་ཅི་སོང་ད་དང་པོ་ཅི་སྐྱོན་མ་རེད། དངོས་གནས་ལབ་གི། བོད་དངུལ། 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 བོད་དངུལ་ཟེར་ན་བ་ལ་ཟེར་ན་གཅིག་པ་རེད་བ། བ་ལ་ཟེར་ན་ལབ་ན་འགྲིག་ར། འདི་ནང་ལོགས་ནས་ཅི་སྒང་ལ་བ་ལ་ཟེར་སྦྱོར་འདུག་བ། ཨ་ནི་ང་ཚོ་བ་ལ་ཟེར་ལབ་ན་འགྲིག་ར། བཀའ་དྲིན་ཆེ། རྒན་རྣམ་པ་ཚོ་དངོས་གནས་མཉམ་དུ་སློབ་སྦྱོང་བཟོ་ཡ་དེ་འདྲ་ཅིག་གོ་སྐབས་དམིགས་བསལ་དམ་འཛིན་བཟོ་གི་ཡོད་དངོས་གནས། ཡ་袜子ཟེར་ན་རྒན་གོང་དེ་བྱུང་འདུག་ར་ནམ་རྒྱུན། 袜། 袜ཨེ་ཟེར། 袜子། གོ་གི་མི་གདའ། ནོ་ཏན་ཏན་ལས་ནོ་ཧང་ཟེར་རེད། ནོ་ཧང་། ནོ་ཧང་ཨེ། ཡ་ཁོང་རྣམ་པ་ཚོ་དེ་འདྲ་ཧ་ལས་ད་ཧང་ཟེར། ཡ་གོང་ཟེར་ཡ་དེ་འདྲ་དེ་ཡོད་རེད་ཡ། རྐང་ཤབས། རྐང་ཤབས་ཟེར་ཡ་དེ་རེད་དེ། དེ་ནོ་ཧང་ཟེར་ཡ་དེ་རེད་འདུག་གཅིག་གཅིག་རེད། ང་རང་ ཨོ་གཅིག་རེད་བ། ང་ཚོ་ཚང་མ་གོ་དགོས་ན་ཟེར། སྤྱི་ཁྱབ་ད་ག་རེ་འབུབ་ཆེ་འདུག་ན་དེ་ཟེར་གི་ར། མི་རེ་རེ་ཟེར་དུས་དེ་ང་ཚོ་ནམ་ཡང་གོ་བརྡ་འཕྲོད་གི་མི་གདའ་ལེ། དཀའ་ལས་ཆེན་པོ་ད་དངོས་གནས། ཁོང་གི་ནོ་ཧང་ཟེར་ཁོང་གི་སོ་ཧང་ཟེར་འདུག་ན་དེ་ནི་དཀའ་མོ་ཡོད་ར། ཙམ་མོ་ལབ་གི་ཡོང་གི། དེ་ཚོ་ཁོང་གསུང་ཡང་དེ་ཚང་མ་འདྲ་དེ་ཡོད་ར། ནོ་ཧང་ཟེར་ཧམ་ནང་ལ་ཡོད་རེད་ཟེར་ཡ་འདྲ། ད་དེ་འདྲ་འདྲ་བོ་རེད་བ་གི། རེད་རེད། ཨོ་ལགས་སོ། ཡ་དེ་ག་རེ་འདྲ་འདུག་ཁོང་གཅིག་བདམས་ད། གཅིག་རེད་ད། གཅིག་རེད། ཨོ་ལགས་སོ། གཅིག་པ་རེད་ཟེར། ཁོང་གི་གསུང་ཡང་དེ་ཏག་ཏག་རེད། དངོས་གནས་དྲང་གནས་རེད། ཁ་སྐད་ཟེར་ན་ཡིག་སྐད་ཟེར་ན་ཡིག་སྐད་འགྲོ་ཐང་ན་དགའ་གི་རེད་བ། ཨོ་ལེ། དེ་ནི་ཁོང་རྐང་ཤབས་བདམས་གི་ན་མི་ཆོག་ཡ་མི་གདའ་ལེ། སྤྱིར་བཏང་ནོ་ཧང་ཟེར་དེ་ཚོ་ཚང་མ་ཁ་སྐད་རེད་འདུག་འགྲིག་འདུག་བ། བོད་སྐད་ཟེར་ཡ་དེ་བཤད་ཐབས་དགོས་གི་རེད་བ། དེ་འགྲིག་མི་འདུག་ཟེར་ནས་བཤད་མི་ཕོད་ཡ་ལབ་མི་ཕོད་ཡ་ནོར་བ་ལ་ཅིག་དེ་འདྲ་བྱས་དེ་ན་ནམ་ཡང་ཡར་རྒྱས་འགྲོ་ཐུབ་གི་མི་འདུག་བ་གི། ཨོ་རྒན་ཁོང་དེ་ཉམས་མྱོང་ཡོད་རེད། 100%ཡོད་རེད། ཡ། 西装ཟེར་ན་རྒན། ཁྱེད་ཚོ་ཟེར་མ་ཡོང་ཨ། ཁོང་ཅིག་འདྲ། 西装གྱོན་མྱོང་ཡོད། 西装ཟེར་ན་གོ་གི་ད་ཁོང་རྒྱ་སྐད་མང་པོ་ཤེས་ས་ད། 西装ཟེར་ན་ད་རྒྱ་དངུལ་ཟེར། རྒྱ་དངུལ། རྒྱ་དངུལ། ཨོ་རྒྱ་དངུལ། རྒྱ་དངུལ་ད་ཅི་ཟེར་རོ། རྒྱ་དངུལ་ལས་འདྲ་མི་འདྲ་ཡོད་རེད་གོ། ད་རྒྱ་དངུལ་ལས་西装ལས་ད། 西装ལས་དཔྱིད་ཀ་གྱོན་རྒྱུ་རེད། དཔྱིད་ཀ། དགུན་ཁ་གྱོན་རྒྱུ་མ་རེད་གོ། དབྱར་ཁ། དཔྱིད་ཀ་ཟེར་ན། ཁོང་རྣམ་པ་ཚོ་ཅིག་དགོས། ཡ་དེ་西装གྱོན་མྱོང་ཡོད་རྒན་ལགས་གི། འདི་ཆེན་པོ་མ་རེད། 西装། དེ་མ་རེད་བ། མ་རེད་མ་རེད། དེ་མ་རེད། དེ་ངས་ཧ་གོ་གི་ཡོད། འདི་བོད་ལྭ་རེད་བ། བོད་ལྭ་ཡག་པོ་གྱོན་འདུག་བ། དེ་ཚོ་ཆག་འགྲོ་ཡོད། 西装ཨ་ན་སུ་གྱོན་མི་སུ་མི་འདུག་སུ་མི་ད། རྒན་ལགས་དེ་གྱོན་མྱོང་ཡོད། 西装། ང་གྱོན་རེད། ད་འདི་དཔྱིད་ཀ་གྱོན་རེད། དཔྱིད་ཀ། གྲལ་ཡར་ལས་ལྷོག་འོང་གི་དེ་རེད་གྱོན་རེད། ཨོ་དགུན་ཁ་གྱོན་མ་རེད་ཡོང་། ཨོ་ལེ། དབྱར་ཁ་འོང་གྱོན་མ་རེད། ལགས་སོ་ལགས་སོ། ཨོ་西装། དེ་ནམ་རྒྱུན་ག་རེ་འབོད་གི་ཡོད། 西装ཟེར་ན་བོད་སྐད་ག་རེ་ལབ་གི་ཡོད། 西装ཟེར་ན་西装ལས། ད་བོད་སྐད་ཞུ་ཤེས་མ་འདུག་དེ། བོད་སྐད་ཞུ་ཤེས་མ་རེད། སྦྱོར་ཤེས་མ་རེད། ད་ལྟ་བློ་རྒྱ་ཁ་རྒྱ་སྦྱོར་དགོས་ན་དཀའ་ལས་ཁག་པོ་རེད་ལེ། ཨོ་ལེ། ཡ་ཁྱེད་རྣམ་པ་ཚོ་འདི་དམར་པོ་དང་སེར་པོ་གཅིག་ལབ་དང་། ཞོར་དུ་ལྟ་ཞོར་དུ་དམར་པོ་རིན་མེད་ཀྱི་དོ་ཁུར་རེ་རེ་ལབ་དང་ཨ་རེད་གི། 西装ཟེར་ན་འདི་ཁོང་རྣམ་པ་ཚོ་ང་ཚོ་ཐད་གཏོང་ནང་རོགས་པ་ཅིག་རྒྱག་རོགས་ཞུ་ཨ་རེད། རྒན་ཁྱེད་ལ་ཐད་གཏོང་ནང་མི་མང་པོ་གི་དགའ་པོ་བྱེད་གི་འདུག་དངོས་གནས་གཅིག་འདྲ་ཨ་རེད། རོགས་པ་ཅག་ཅག་ཅག་རྒྱག་ཡོང་གི་རེད། ཡ་西装ལ་བོད་སྐད་ག་རེ་ལབ་དགོས་རེད། རྒན་ལགས་རྣམ་པ་གཅིག་གསུང་རོགས་གྱིས། ཡི་གེ་ཅིག་རྒྱག་རོགས་གྱིས། འདི་ན་བོད་ཡིག་གི་ལམ་ཁ་ནས་རྒྱག་ཐུབ་ན་ཡག་ཤོས་རེད་བ། དེ་རྒྱག་མ་ཐུབ་ན་འདི་རྒྱ་ཡིག་གི་ལམ་ནས་ཅིག་ཨོ་ལེ་དེ་འདྲས་ཅིག་སྦྱོར་བཞིན་པ་ཡིན་ན་ཨ་ནི་ཡག་པོ་ཅིག་ཆགས་གི་འདུག་བ། དེ་ཁོང་རྣམ་པ་ཚོས་ག་རེ་ཟེར། ཁ་ཤས་ཅིག་ནུབ་ལ་ནུབ་ཆས་ཟེར་མང་པོ་བྱ་བསྡད་གི་འདུག་བ། ནུབ་ལ་ནུབ་ཆས་ཟེར་ག་རེ་ཡིན་ས་རེད། རྒན་ཁོང་ཅིག་དང་། ནུབ་ལ་ནུབ་ཆས་གཉིས་ག་རེ་ཡིན་ས་རེད། མང་ཕལ་ཆེར་གི་ལབ་ག་རེ་བྱས་པ་རེད། སུ་西装ལ་མིང་ཨོ། 西装ལ་ནུབ་ལ་མང་གི་རེད། ད་ཨ་ནི་ནུབ་ཆས་མང་གི་རེད། དེ་གཉིས་གཅིག་ཟེར་གི་རེད་ཟེར། དེ་ཁྲི་ཏི་ཧ་གོ་མི་གོ་འདུག་མི་གོ་དེ་ད། ཁྲི་ཏི་ཧ་མི་གོ་རེད། ཨོ་ཁ་སྐད་གོ་མ་རེད། ཁ་སྐད་གོ་མི་གདའ། དེ་ནི་ཡི་གེ་གོ་རེད་ལེ། འདི་ང་ཚོ་ཐད་གཏོང་ནང་ལ་ཁྱེད་ལ་རོགས་པ་རྒྱག་གི་འདུག་དངོས་གནས་རྒྱག་གི་འདུག་རྒྱ་དངུལ། རྒྱ་དངུལ། ཨོ་རྒྱ་དངུལ་ལེ། སྐད་དེ་འདྲ་ཟེར་མ་ཡོང་གི། རྒྱ་དངུལ་བོད་དངུལ་དེ་ཚོ་ཤེས་གི་མ་རེད་བ། རྒྱ་དངུལ་ལ་ཡང་ཁྱད་པར་ཆེན་པོ་རེ་ཡོད་རེད་ཟེར། ལྷ་ཟེར་ཡ་འདྲེ་ཟེར་ཡ་མང་པོ་ཡོད་རེད་ཟེར་ཡ་འདྲ་ལབ་གི་ད་ཁ་ཤས་ཅིག་དེ་ལབ་གི་མ་རེད་ལ། རྒྱ་དངུལ་རྒྱ་རྒྱན་ཟེར་གི་རེད། རྒྱ་རྒྱན་ད་རྒྱ་རྒྱན། རྒྱ་ལ་ཅན་གྱི་རེད་ལ་རྒྱ་དངུལ་རྒྱ་ལ་ཅན་ད་དེ་རྒན་ཁྱེད་ག་རེ་སྟབས་བདེ་གི་འདུག་ན་དེ་གསུང་རྒྱུ་ཡ་ཡོད་མ་རེད། ང་ཚོ་ཐད་གཏོང་ནང་བོད་རིགས་སྤུན་ཟླ་མི་3000་ཁ་ལ་ཅིག་4000་ཡས་མས་ཅིག་གསན་གཟིགས་གནང་འདུག་བ། དེ་ཚང་མ་ཤུགས་རྐྱེན་གཙོ་བོ་ཐེབས་འགྲོ་གི་རེད། དེ་དྲང་མོ་བཤད་ཁྱེད་ཡིས་དེ་འདྲའི་གསུང་དུས་སྤྱིར་བཏང་ཡག་པོ་འདུག་བ། འདི་ཚོ་ཚང་མ་སློབ་སྦྱོང་བྱས་ཏེ་ཡག་པོ་ཅིག་ཕན་ཐོགས་ཡག་པོ་འདུག་བ། དེ་ཡང་འདིའི་ནང་ལོགས་ནས་西装ཟེར་ནས་ཕལ་ཆེར་ད་དེ་རྒྱ་དངུལ་ཟེར་ན་ལབ་ན་ད་འགྲིག་རྒྱུ་ཡོད་ས་རེད་ཟེར་ཡང་དེ་འདྲ་ལབ་དུས་ན་དེ་ནི་མི་མང་པོ་ཡོད་གི། དེ་ག་རེ་ཟེར་གི། ད་འདི་ང་ཚོ་འདི་ཡི་གེ་དེ་ཡོད་རེད་བ། 西装ཟེར་ནས་བོད་ཡིག་འདི་ན་ཕབ་ལེན་གཟིགས་ཚར་ཡོད་རེད་བ། སྦྱོར་ཚར་གི་རེད། དེ་གསར་པ་སྦྱོར་གི་མ་རེད་བ་ཅིག་ཨོ་ལེ། ད་འདི་ནང་ལོགས་ནས་རྒན་ཁྱེད་ལ་རོགས་པ་ག་འདྲས་ཅིག་བརྒྱབ་འདུག་ཟེར་ན་ཁ་ཤས་ཅིག་གིས་ནུབ་ལྭ་ཟེར་གི་རེད་ཟེར། ཁ་ཤས་ཅིག་གིས་ནུབ་ཆས་ཟེར་གི་རེད་ཟེར། ཨ་ནི་ནུབ་ལྭ་རེད་དང་ནུབ་ཆས་རེད། རྒན་ལགས་ཅིག་ཐག་ཅིག་གཅོད་རོགས་གྱིས་དང་། ཡང་ནོར་ལྭ་ཅིག་ཁོ་དེ་ད། ནོར་ལྭ་ཨེ། ཨོ། དེ་ཁོང་ག་རེ་མེད་ན་དེ་སྟེ་མ་ལ་ནང་ལྭ་ཟེར་དེ་ནུབ་ལྭ་ཟེར། ནུབ་ལྭ་ཨེ། ཨོ་ཡ། ཨོ་ལགས་སོ། ད་ཁོང་ཐག་བཅད། ཁོང་ཟེར་ཡ་དེ་ཡང་འགྲིག་བསྡད་ཡོད་རེད། དངོས་གནས་འགྲིག་བསྡད་ཡོད་རེད། ད་འདི་ནང་ལོགས་ནས་ཡང་ནུབ་ཆས་ཟེར་སྦྱོར་འདུག་བ། དེ་འདི་ནུབ་ཆས་ཟེར་འགྲིག་ན་མིན་འགྲོ། དངོས་གནས་འགྲིག་གི་རེད་བ། ཡ་རྒན་ལགས་ད་དུང་ཅིག་འདྲ། 打火机。 打火机ལས་ད་འགའ་རེ་ཁ་ཟེར་ན། 打火机。打火 མྱེ་ཞགས་ཟེར། མྱེ་ཞགས། མྱེ་ཞགས་ཨེ། ད་དངོས་གནས་དྲང་གནས། མྱེ་ཞགས། མྱེ་ཞགས། མྱེ་ཞགས་མེ་ཞགས། མྱེ་ཞགས། མེ་ཞགས་ཟེར་ན་ཐུག་རེད། མྱེ་ཞགས་ཟེར་ན་ཐུག་རེད། ངས་ག་རེ་ཟེར་སོང་། མྱེ་ཞགས་འདྲ་ཅེས་ཟེར་ཚེ་སྤྲང་སྤྲང་སྣང་འདྲ་ཅེས་སོང་། དངོས་གནས་ཁ་སང་འདི་ཅེས་ཀྱི་ཤག་ཅེས་ཟེར་དེ་ལྷང་ལྷང་ཡི་གེ་ཟེར་ན་མྱེ་ཞགས། མྱེ་ཞགས་ཟེར་རེད། རྩེད་མོ་ལབ་མཁན། དེ་འདོན་སྟངས་ཏོག་ཙམ་འདྲ་གི་མ་རེད་བ། ཁ་ཤས་ཀྱིས་མི་ཟེར་གི་རེད། ཁ་ཤས་ཀྱིས་མྱི་ཟེར་གི་རེད། དེ་ཡང་དེ་ང་ཚོ་ག་ལེ་ག་ལེ་ལབ་ཡོད་ན་ཚང་མ་དེ་གོ་འགྲོ་གི་རེད། དངོས་གནས་གོ་གི་འདུག་ད། མི་ཟེར་ཡ་དེ་མྱི་ཟེར་ནས་ཁྱད་པར་ཅི་ཡོད་མ་རེད། དྲང་མོ་བཤད་ན་ཁྱད་པར་ཡོད་མ་རེད་བ། དེ་ག་ལེ་ག་ལེ་དེ་ལབ་ན་དེ་བརྒྱ་ཆ་100་ཐམ་པ་ཤུགས་རྐྱེན་ཆེན་པོ་ཐེབས་སྲིད་པ་རེད་བ། ཨ་ནི་མྱེ་ཞགས་ཟེར་ཁོང་གིས་མེ་ཞགས་ཟེར་ལབ་སོང་བ། ལྟ་ག་འགྲིག་བསྡད་ཡོད་རེད། འགྲིག་བསྡད་ཡོད་རེད་བ། འགྲིག་ཡོད་ན་དགའ་བསུ་ཅིག་གནང་དང་། དངོས་གནས་ག་འདྲ་རེད་འདུག་ཁོང་རྣམ་པ། ཨོ་ལེ། རྒན་ཁོང་ལྟ་བུ་ཧ་ལས་པ་འདི་ནས་རྒྱ་ནག་པེ་ཅིན་གྲོང་ཁྱེར་ནས་ཉི་མ་གཅིག་ལ་ཚོར་བསྡད་ན་ཡང་རྙེད་གི་མ་རེད་ཁོང་། དངོས་གནས་གུ་ཡངས་པོ་ཅན། ག་རེ་དྲིས་ན་དེ་ལན་འདེབས་རོགས་བྱས། དེ་ནས་འདྲ་མི་འདྲ་དེ་ལབ་གི་ད་ལེ། ལགས་སོ་ལགས་སོ། ཨོ་ཡ། དེ་ནས་ཀོ་ཡ་ཀོ་ཟེར་ན་གི། ཀོ་ཡ་ཀོ། ཀོ་ཡ་ཀོ། ཀོ་ཡ་ཀོ་ལེ་ཅི་ཟེར། ཚང་མ་ཤེས་བསྡད་ཡ་ཡོད་མ་རེད། ཁོང་གིས་མང་པོ་ཅིག་ལབ་སོང་ཨ། ཤེས་མ་འགྲོ། ཡ་ཁྱེད་རྣམ་པ་ཚོ་ཅིག་གསུངས་དང་། རྒན་ལགས་ཅིག་གསུངས་དང་། ཀོ་ཡ་ཀོ། ཀོ་ཡ་ཀོ། ཨུ་དི། ཨུ་དི། ཨུ་དི་ཨོ། ཨོ་ཨུ་དི་རེད་བ། ཨོ་ལེ། ད་དངོས་གནས་དྲང་གནས་སྐད་གྲགས་རེད་བ། ཨུ་དི་རེད་བ་ལ། ཨེ་རེད། ཨོ། དེ་ཚོ་ཚང་མ་ཡང་ང་ཚོས་ཁོང་རྣམ་པ་ཚོ་སློབ་སྦྱོང་བྱེད་དགོས་ཡ་རེད་ཤག་དངོས་གནས། ཡ་菜刀ཟེར་ན་རེད་རེད་རེད་ས་གི། 菜刀。 菜刀ཟེར་ན། 菜刀。 གྲི། གྲི་ཨེ། ཁོང་གིས་གྲི་ཟེར། དེ་འགྲིག་བསྡད་ཡོད་རེད། དངོས་གནས་འགྲིག་བསྡད་ཡོད་རེད། གྲི་ཟེར་ཡ་དེ་འགྲིག་བསྡད་ཡོད་རེད། རྒན་ཁོང་ཅེས་སོང་། ད་གྲི་བཏང་ན་ཤེས་ན་གྲི་ཟེར་ཆོག་རེད་ད། ལགས་སོ་ལགས་སོ། རེད་ནི། ད་菜刀ཟེར། 菜刀ཟེར་རེད་ལེ། ད་གྲི་ཤེས་བོ་菜刀རེད་འདྲ། 菜刀དང་གཅིག་པ་རེད་བ། ལགས་སོ་ལགས་སོ། ད་བཏང་ན་ཤེས་ན་གྲི་ཟེར་ཆོག་རེད། ལགས་སོ། གྲི་ཟེར་ན་ཨ། ཚོ་གྲི། ཨོ་ཚོ་གྲི། ཚ་གྲི་ཟེར་ན་འགྲིག་རེད་བ། ཁོང་རྣམ་པ་ཚོ་དངོས་གནས་དྲང་གནས་སྐད་གྲགས་རེད་ཤག་ཨོ་ཡ། དེ་ནས་རྒན་ལགས་རྣམ་པ། རྒན་ཁོང་གིས་དེ་སྒོར་མོ་ལེན་ཤེས། གླུ་ཤགས་དེ་འདྲ་ལེན་ཤེས། ཕལ་ཆེར་ཕལ་ཆེར་འདྲ་པོ། ཅི་ཟེར། ཡ་རྒན་ལགས་གཏམ་དཔེ་ཨེ་ཤེས། གཏམ་དཔེ། གཏམ་དཔེ་བཤད་ཨེ་ཤེས། ཁ་ཤས་ཆོས་པོ་ལག་ལེན་ཟེར་ཐུབ་པ་ཟེར། གཏམ་དཔེ་བཤད་ཨེ་ཤེས་ཟེར། ཨོ་ལེ། 故事ཟེར་ཟེར། གཏམ་དཔེ། ཨོ་བོད་ཀྱི་གཏམ་དཔེ། ཨེ་ཤེས། གཏམ་དཔེ་ཆེ་པོ་ཅི་ཤེས་མི་ཤེས། ལགས་སོ་ལགས་སོ། ངས་གཏམ་དཔེ་འགྲན་བསྡུར་ཅིག་བཟོ་དགོས་ན་དྲན་གི། ཁོང་མི་ཤེས་ཟེར། ཡ་དེ་ནི་ང་ཚོ་ཐ་སྙད་མུ་མཐུད་ནས་ཡིན་གོ། མཉམ་དུ་ཡང་ཚང་མ་ཤུགས་རྒྱབ་ཤོག་རེད། རེད་བ་རྒན། ཤུགས་རྒྱབ་ནས་འགྲིག་རེད་བ། ཡ་རྒན་བྱུག་པ། བྱུག་པ། དེ་ནང་མ་ཨ་རག་འཐུང་ས། བྱུག་པ། རེད་ལེ། ད་ཁོང་གསུངས་དེ་ཡ་དེ་འགྲིག་བསྡད་ཡོད་རེད་བ། དེ་ལྟ་ཨེ་རེད། དེ་རེད་ཨ། ད་ནང་མ་ཆང་འཐུང་ས་ཨ། ཟེར། ད་ དེ་གང་ཟེར་བ་དེ་འདྲ་དེ་ཡོད་རེད། དངོས་གནས་དེ་འདྲའི་ནམ་རྒྱུན་དེ་ཆང་བཏུང་འགྲོ་མྱོང་ད་དེ་ཚོ་མི་འདྲ་བ་རེད། ད་དེ་འདྲ་མི་འདྲ་མང་པོ་མི་འདྲ་ངས་འདྲ་མི་འདྲ་འདྲི་གི་རེད། འོ་ང་ཡང་མི་དེ་གཙོ་བོ་རེད། དངོས་གནས་རེད། འོ་ལེ། ཨ་རག་འཐུང་ས་རེད་ཟེར། ཁོང་གི་ཨ་རག་འཐུང་ས་རེད་བ། རེད། ནང་མ་རེད་རེད་ཟེར། ནང་མ་ད་ཁོང་དེ་རེད་དེ་ཡང་ཁོང་གི་དེ་ལབ་ད་ལེ། འོ་ལེ། ཨ་རག་འཐུང་ས་རེད་བ། འོ་ལེ། ཐད་གཏོང་ནང་ཁྱེད་རྣམ་པ་ཚོས་ཤེས་ཀྱི་རེད་བ། དེ་ཚོ་ཚང་མ་གོ་བདེ་བོ་སྐད་ཆ་རེད། ཁོང་དེ་གོ་བརྡ་འཕྲོད་འགྲོ་རེད། མུ་མཐུད་ནས་ལབ་རོགས་བྱེད་མཁན་དེ་འདྲ་དེ་ཡོད་རེད། ཨ་རག་འཐུང་ལ་འགྲོ་དགོས་ཡོད་ན་འདྲ། འགྲོ་དགོས་མེད་ན་འདྲ། དེ་འདྲ་པོ་འདྲ་ལབ་རྒྱུ་ནི་ཡག་པོ་ཡོད་རེད་བ། སྐད་ཆ་ག་རེ་ལབ་ན་ཡང་གོ་བདེ་དགོས་ཟེར་དེ་རེད་བ། ཕན་ཚུན་བོད་སྐད་ཀྱི་ལབ་ཤོད་ད་གང་ལྟར་འདྲ་དེ་ཡོད་རེད། འོ་ལེ། ཆང་ཁང་ཟེར་ན་འགྲིག་གི་རེད་བ། དེ་གཞན་དག་ཡང་ཅིག་ཞུ། གལ་སྲིད་མ་གོ་ན་ལབ་གི་ཡིན་ངས། གལ་སྲིད་མ་གོ་ན་ཆང་ཁང་ལབ་ད་མདོ་དབུས་ཁམས་གསུམ་ཚང་མ་གོ་འགྲོ་རེད། ང་དངོས་གནས་ཡིད་ཆེས་ཆེན་པོ་ཡོད་དེ། ཆང་ཁང་ཟེར། ཆང་ཁང་ཟེར་དེ་ཡིན་ཟེར་གི་འདུག་ལེ། ཆང་ཁང་ཟེར་དེ་འདི་ཨ་རག་འཐུང་ས་དེ་ཟེར་གི་རོགས་གི། ཨ་རག་འཐུང་ས། མཚན་གང་། མཚན་གང་མ་ཟེར་ཨ་གི། ཆང་ཁང་། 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 དེ་ཆང་ཁང་། ཆང་འཐུང་ས་ཁང་པ། ཆང་འཐུང་ས་ཆང་ཁང་། ཆང་ཁང་། ཆང་ཁང་། ཨོ། ཆང་ཁང་། ཨོ། ཆང་ཁང་ཟེར་རོ། ཨོ་ལེ། ད་ཆང་ཁང་ཟེར་ཆོག་རེད། ཨོ། རེད་རེད་རེད། ད་དེ་འདུག་སྟངས་དེ་འདྲ་མི་དེ་འདབ་དེ་འདྲ་མི་འདུག་དེ་ག་ལེ་ག་ལེ་གོ་ཡོང་ད་ལེ། དངོས་གནས། རེད། ཆང་ཁང་ཟེར། ཁོང་གི་ཆང་ཟེར་ན་ཆེ་ཆང་ཟེར་ན་ཡང་དེ་འདྲ་བོ་ལབ་ལེ་ལེ། རེད། ཁ་ཤས་ཀྱིས་ངས་ཚང་མ་གོ་བདེ་དགོས་ཟེར་ཏེ། ཅིག་ཆང་ཁང་འདྲ་ཅིག་ལབ་རྒྱུ་ན་གོ་འགྲོ་ཅེས་ཤིག་དྲན་གི། ཡང་རྒན་ལགས་དེ་དེ་ཙི་དེ་རིང་འདུག་བ་ཅི་སྐྱོན་མ་རེད་ད། དངོས་གནས་ཡག་པོ་དང་དངོས་གནས་བཀའ་དྲིན་ཆེ་ཨ་གི། ཆང་ཁང་ཟེར་ལབ་ན་འགྲིག་གི་རེད་བ། བཀའ་དྲིན་ཆེ་ཨ། དངོས་གནས་དྲང་གནས་ཡག་པོ་འདུག་ཡ་ཡ། ཨོ་ལེ། ད་དུང་མུ་མཐུད་སློབ་སྦྱོང་བཟོ་རེད། སློབ་སྦྱོང་རྐྱང་རྐྱང་བཟོ། མ་ཤི་བར་དུ་སློབ་སྦྱོང་བཟོ་གི་རེད། ཨོ་ལེ། ཆང་ཁང་ཟེར་ལབ་འགྲིག་ར། 电梯ཟེར་ན་འདི་ནས་གཅིག་འདུག་བ། དེ་ལ་ག་རེ་ལབ་དགོས་རེད་གི། 电梯ད་ང་ཚོ་གོ་རང་ཡག་པོ་འགྲོ་དགོས་རེད། 电梯ཟེར་ན། ད་ཁ་སྐད་གོ་མ་རེད། ཁ་སྐད་གོ་མ་རེད། ཡི་གེ་ལབ་ཡོང་། 电梯ཟེར་ན་རྒན་ཁོང་ནམ་རྒྱུན་དེ། རྒྱ་གི 电梯ཟེར་གི་རེད་དེ། མ་གཞི་ད་ཁོང་རྣམ་པ་ཚོ་དེ་ལན་དེ་གདམ་ཉན་གི་མ་རེད། རྒན་ཁོང་བསམ་བློ་བཏང་རྗེས་ཁོ་རྒན་ཁོང་ཡག་པོ་ཤེས་གི་འདུག་བ། དེ་ལབ་དགོས། ད་ཁྱད་པར་ཅི་ཡོད་མ་རེད་སི་ལབ་ན་ཁོང་ལབ་སོང་བ། ད་ག་རེ་རེད་སི། ཉར་མི་འདུག་ཁོང་གི་གསུང་དེ་ཡ་དེ་ཚོ་ཚང་མ་ཉར་དགོས་རེད། ད་དངོས་གནས་ཕན་ཐོགས་ཆེན་པོ་ཡོད་རེད། རེད་རྒན། དངོས་གནས་ཡོད་རེད། དེ་ནས་རྒྱ་ལ་འདྲ་བླངས་དེ་ཚོ་བྱས་ནས་ཡང་ཕན་ཐོགས་ཚེ་གོ་ཡང་གོ་ཆུང་མ་རེད། རྒན་ཁོང་དེ་ནམ་རྒྱུན་དེ་ང་ཚོ་བོད་ཀྱི་སྤྱི་ཚོགས་ལ་འཚོ་བ་རོལ་བསྡད་དེ། བོད་ཀྱི་བོད་སྐད་ལབ་ཟེར་ཡ་དེ་དངོས་གནས་གལ་ཆེན་པོ་རེད། དེ་ཡིན་དུས་ཁོང་སྤྱིར་བཏང་ཡག་པོ་ལབ་ད། ང་ཚོ་འདི་ནས་འཕྲད་ཡོང་དུས་ཙམ་པ་ལ་བོད་སྐད་རྐྱང་རྐྱང་ལབ་ད་དངོས་གནས་ཡག་པོ་རེད། ཁོང་འདྲ་བོ་ཡང་ཉུང་ཉུང་རེད་བ་སྤྱི་ཚོགས་སྒང་། འོ་ལེ། དེ་ཡིན་དུས་ང་ཚོ 电梯ཟེར་ན་ད་མི་མང་པོ་ཅིག་གི་རྒྱབ་ལོགས་ནས་ལབ་སོང་བ། དེ་ག་རེ་ཡིན་ནམ། 电梯 གློག་སྐས། ད་གློག་སྐས་ཟེར་རྒྱག་ཡ། རྒན་ཁོང་ད་དངོས་གནས་དྲང་གནས་བཙུགས་པ་ཟ་འགྲོ་མི་ཤེས། ཐད་གཏོང་ནང་ནས་ཁོང་དེ་ཡི་འདྲ་མི་འདྲ་མང་པོ་བྲིས་འདུག་དུས་ཡང་ཅིག་ཉོབ་འགྲོ་ར། སྐྱོན་ཡོད་མ་རེད། ད་སློབ་སྦྱོང་ར་ཅི་སྐྱོན་མ་རེད། རེད་རེད། དེ་དེ་རིང་དེ་ཐད་གཏོང་དེ་དགའ་སོང་། ད་ག་འདྲའི་ཚོར་བ་ག་འདྲ་བྱུང་ཅིག་གསུང་རོགས་གནང་། ད་ཕན་ཚུན་གྱི་སྦྱོང་བརྡར་རེད། རེད་ནས། ཨོ་ལེ། ད་ཁོང་མི་ཚེ་ཡག་པོ་རེད། རེད་ནས་དེ་ཁྱེད་རྣམ་པ་ནང་ད་ངོ་མ་མཁྱེན་གི་ད་དཀའ་ལས་ཆེ་པོ་བཏོན་འགྲོ་རེད། རེད་ནས་དེ་ངོ་རང་ཅི་སྡུག་མ་རེད། རེད་ནས་ངོ་རང་གི་ཤེས་ཚེ་དེ་ཆོ་ལས་དེ་ད་ཟེར་བ་རེད། དེ་མ་ཤེས་གི་དེ་ད་གཅིག་ནས་འདི་གུ་འདུག་པའི་གི་བློ་མཐུན་ལ་སློབ་སྦྱོང་བཟོ། གཅིག་ནས་དེ་ད་གཉིས་ནས་ཆོ་ལ་སློབ་སྦྱོང་བཟོ། དེ་ད་ཕན་ཚུན་གི་ང་ལ་སློབ་སྦྱོང་སྤྲད་སོང་། དེ་ཕན་ཚུན་སྦྱོང་བརྡར་བཟོ་ན་དེ་ཡག་པོ་ཡོད་ཀྱི་རེད། ཨ་རེད། འོ་ཡ། སྐུ་ཚེ་རིང་། སྐུ་ཚེ་རིང་། རྒན་ལགས་ཅི་གསུང་ཡ་ཡོད། ཅི་གསུང་ཡ་ཡོད། ཅི་ཟེར་གི་ལ། ལགས་སོ། དེ་མཇུག་མཐར་དེ་ཙམ་བྱས་རེད། རྒན་རྣམ་པ་རེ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 ་བསྟན་ན་དེ་ཡིན་ན་ཡང་རིན་ཐང་ཆེན་པོ་འདྲ་རེད། འོ་ལེ། དེ་ལྷ་རི་མོ་རེད། ད་རྒན་གྱིས་དེ་རྟག་པར་དེ་གླུ་དེ་ལེན་ཞོར་དུ་དེ་བྲིས་ར་དེ་ནི་བོད་གླུ་ལེན་གི་ཐུག་ལེ། ཧོ་ལེ། ཡ། དེ་སྐུ་ཚེ་རིང་ཨ། ཧོ་ཡ་ཡ། སྐུ་ཚེ་རིང་། བཀའ་དྲིན་ཆེ། ཁྱེད་རྣམ་པ་ཚོ་དངོས་གནས་དྲང་གནས་བཀའ་དྲིན་ཆེ་ཨ། ཧོ་ཡ། ཡ། རྒན་འདི་ན་ཚུར་ཕེབས་ཡོང་རོགས་གྱིས། ཁོང་གཉིས། ཡ་ཁོ་གཉིས་ལ་བཅར་འདྲི་ཐུང་ཐུང་ཅིག་བཟོ། དེ་ཆ་ལ་རུ་རོགས་བྱས་ན་འགྲིག་ར། སུ་ཏོག་ཙམ་ཉན་རོགས་བྱེད། འོ་ལེ། ཁྱེད་གཉིས་མདའ་ཡང་ཁ་ལ་བཞག་དགོས་གི། 这个你看吧。 ཨོ་ཡ། ཕྱི་ལོགས་ནས་མི་1000་ཁ་ལག་ཅིག་འདུག་དེ་ཚང་མ་དམར་པོ་དེ་ཕར་སླེབས་དུས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ཨོ་ཡ། ཡ་ཁོང་། མ་རེད། ཁོང་ཚོ་འཚོལ་འགྲོ་གི་རེད། ཨོ་ཡ། ཁོང་གིས་གླུ་ཡག་པོ་ལེན་གི་ར། ཁྱེད་གཉིས་དང་པོ་གླུ་རེ་རེ་ལེན་རོགས་བྱེད་རེད། ཁ་གླུ་ལེན་གི་ཡ་ཁྱེད་གཉིས་ཁོང་གཉིས་གླུ་ལེན་དགོས་ན་སྐད་གྲགས་ཡོད་རེད། ངས་ནི། ག་རེ་ཟེར། ཡ་ཡ་ཁོང་ཡིན་དང་པོ། རྒན་གླུ་ཐུང་ཐུང་ཅིག་གླུ་ཐུང་ཐུང་ཅིག་ལེན་རོགས་བྱེད། ཁ་སང་ངས་མ་གླུ་ཡག་པོ་བླངས་སོང་བ། དེ་མི་མང་པོ་ཅིག་གིས་དགའ་བསུ་ཐོབ་གི་འདུག་བ། ཨོ་ཡེ། གླུ་ཡག་པོ་བླངས་སོང་བ། དེ་མི་མང་པོ་ཅིག་གིས་དགའ་བསུ་ཐོབ་གི་འདུག་བ། ཨོ་ཡེ། གླུ་ཡག་པོ་བླངས་སོང་བ། དེ་མི་མང་པོ་ཅིག་གིས། ཁ་སང་ངས་མ་བླངས་འདུག་བ། དེ་གཞས་ཅིག་ཡག་པོ་ཅིག་བཏང་འདུག་དེ་ཤ་ཚ་མོ་སྐྲག་པོ་དང་དེ་ག་རེ་ཟེར། དེ་གླུ་མིང་དེ་དྲན་གི་མི་འདུག་ལ། ཡ་ཁྱེད་དེ་དྲན་ཐུབ་འདུག་དེ་ཅིག་བཏང་འདུག་ཅི་དེ་རེད། ཅི་ཅུང་མ་རེད། ཅི་ཅུང་རེད། ཅི་ཅུང་རེད། ཨ་རི་ཧྲན་རན་ཅིག་གོ། ཨོ། དེ་ཧོ་དེ་གོ། ཨོ་ཡ། ཅི་དེ། དེ་མི་གི་ཨ་མ་ཧ། ཐད་གཏོང་ནང་ཚང་མ་གི་དེ་ཁོང་གི་གླུ་ལེན་མྱོང་ཡོད་རེད་ཟེར། ང་འདོད་སོང་མོ་ལ་ཡ་བུ་བི་བུ་ཁ་བ་ཅི་ཅི་ཡོད་ཆུང་ལ། འདོད་ན་ངའི་མེ་ཏོག་ཤ་བ་མིན། དེ་མི་འདུག་དེ་མི་འདུག་དེ་དྲན་མི་འདུག་ཨ་གི། དེ་ཕལ་ཆེར་དེ་ལ་དེ་ལས་དེ་སྔོན་མ་ལེན་མྱོང་ཡོད་ར། དང་པོ་ཁོང་གི་གླུ་ཡ་ད་ཡག་པོ་ཅིག་ལེན་དགོས་ཏེ། དེ་ནས་མགོ་ནས་གླུ་གཅིག་བླངས་དང་ཟེར། དེ་སྔོན་མ་གླུ་དེ་ཅི་ཟེར། བུ་མོ་སྒྲོལ་མ་ཟེར་ནས་གླུ་གཅིག་མི་འདུག་ཨ་དེ། ཨོ་ཡ། དང་པོ་ཁྱེད་ཡིན། ཨ་མ་ངས་ལས་མེད་ར་དེ། ཡ་ཡག་པོ་ལེན་གི་འདུག་དེ་སྐད་དཔེ་ཞེ་དྲག་འདུག་དངོས་གནས། ཨོ་ཡ་གི། ད་ཡིན་གི། ང་ཆི་ཏི་ལེན། འགྱུར་ཆུང་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ལ། རྒྱ་མཚོ་ལ་ནི་འོ་གཅིག་གི་ཁ་ནས། གསེར་ཁྲི་པདྨའི་སྟེང་ལ་འོ་ནམ་མཁའི་ལྷ་མོ་བཞུགས་ཡོད། ཀུ་ལི་མེ་མི་དོན་འདྲ། ཀུ་ལ་ཤང་སེ་ཆེ་བ་འོ་ནམ་མཁའི་ལྷ་མོ། འོ་ནམ་མཁའི་ལྷ་མོ། ཀུ་ལ་ཤང་སེ་ཆེ་བ་འོ་ནམ་མཁའི་ལྷ་མོ། ཨོ་ད་སྐད་གྲགས་རེད་ཡ། ད་རྒན་ཁོང་གིས་བྱས་ནས་རོགས་བྱེད། ང་བསམ་བློ་ཅིག་གཏོང་རྒྱུ། ངས་ཤ་སྐད་ཅིག་མི་སུ་ལེན་མི་ཤ། ཨོ་ལགས་སོ་ལགས་སོ་ཨོ་ཡ། ཤ་སྐད་ཉུང་ཉུང་ཅིག་མི་སུ་ལེན་མི་ཤ། དེ་ཆི་ཟེར་ད། ཨོ་ཨོ། བརྩེ་བ་ནི་རྡོ་རྗེ་ཕ་ལམ་གཏོང་བ་ཕྱིར་མ་བྱུང་། ད་རྒྱུ་འབྱུང་རྒྱུ་ཚང་བའི་ཚེ་སྲོག་གཏོང་གི་མི་ལས། ད་ན་ལ་ནི་ནམ་ན་ཕ་རྒྱུ་དང་ཟ། ཁོང་སྐད་གྲགས་འདུག་ཁོང་ཡང་བསྐྱར་ཟེར་དུ་འདུག་གིན། ཡང་བསྐྱར་ཟེར་གིན། གངས་རི་ཡ། གངས་རི་མཐོ་ཞིང་ཆེ། རྩྭ་ཐང་ཡ། ཡ། མགོ་ནས་གི། ད་ཀུ་མི་ད་ཀུ་མི་ཡང་། དེ་མ་ཡིན་པའི་གླུ་གཞན་དག་ཅིག་བླངས་ན་འགྲིག་ར། དེ་མི་ཤེས་འདུག་དེ་བསམ་ཅིག་གཏོང་ཅིག་ཐུབ་ག་ལགས་སོ་ལགས་སོ་ཨོ་ཡ། དེ་ཚོ་སྒུག་རོགས་ཟེར་ཁོང་། ཨོ་ཡ། ཕ་ཨོ། ཕ། ཁྱེད་གཉིས་ཆ་ལ་ཡིན། ང་གཉིས་ཀ་ཆ་ལ། ཁྱེད་གཉིས་ཆ་ལ་བུ་ཨེ། བུ་འགྲོ་སྲིད། ཙི་མོ་ལ་ཡ་ཙི་མོ་ལ་ཡ་ཡ་བུ་ཡིན། ཁྱེད་གཉིས་གསུམ། ཚ་ག་ཁྱེད་གཉིས་གསུམ། ཕ། ཁོང་ཕོ་ཆ་རེད། ཁྱེད་གཉིས་ཡ་ད་ཡིན། གིན་ཁྱེད་གཉིས་གསུམ། ཕོ། ཆ་ལ་འདོན་དགོས་རེད། ཕོ་ཟེར། ཁྱེད་གཉིས་གསུམ། ཁྱེད་གཉིས་གསུམ། ཕོ། ཡ། ད་གིན་མ་གིན་ད་ད་ད། ཁྱེད་གཉིས་གསུམ། ཡ། ཡ་ད་ངོ་མ་ཤོག་རྒྱག་རྒྱུ་ཤོག་རྒྱག་རྒྱུ་རེད། ད་ཡིན། ཁྱེད་གཉིས་གསུམ། ད་ཡིན་ད། དེ་ད་ས་གཅིག་དང་མི་མང་པོ་བལྟས་ན་ངོ་ཚ་ཡོད་རེད། ཤོག་རྒྱག་ལ་ད་ཁོང་རྣམ་པ་ཚོ། ཚང་མ་ཤོག་རྒྱག་གི། ཤོག་ཅིག་རྒྱག་རོགས་ཟེར། ཤོག་ཅིག་རྒྱག་རོགས་ཟེར། ཡ། ཁྱེད་གཉིས་གསུམ། ད་གིན་མ། ཁྱེད་གཉིས་གསུམ། ཕ། ཕ་འདུག་དེ། ཕ། མ་ཕ་ན་མི། ཟེར་ཡིན་ཨ། རེད་རེད་དམ་སེ་གེ་སེ་གེ། ཡ་དེ་ནི་ཁོང་ཡིན་དང་པོ། འདི་ཁོང་ཡིན། ངས་ཁ་ཁ་ཅིག་ལེན་ཨ་རེད་ངས། རེད་རེད་ལགས་སོ་ལགས་སོ་ཧོ་ཡ། ཧོ་ཡ། བྱིས་པའི་རྫ་ཆུ་ཁ་ལ་མཛེས་པའི་མེ་ཏོག་བཞད་སོང་། ཡར་དང་འགྲོགས་ནས་ཡོང་བའི་སྐུ་མགྲོན་ཞི་ཞི་རྣམས་དང་། སོ་ང་ཡི་ཕ་ཡུལ། སོ་ང་ཡི་ཕ་ཡུལ། སྐྱིད་ལ་མཛེས་པའི་རྫ་ཆུ་ཁ་ལ། སྒྲོལ་མའི་གཡུ་མཚོ་ལྷང་སེ་ལ་སེ་ལ་སེ་གོ་ལ་ཕེབས་ཡོང་ཨ་ད། ཨོ་ཡ་ཡ་ཁོ་ཡིན་ད། ཡ་གི། ད་ཁྱེད་ཡིན། ཁྱེད་གཉིས་གསུམ། ནེའུ་ཆུང་ལ་ནི་ཁ་བཏགས་དཀར་པོ་འུ་ཆོ་ང་ཡི་ཕ་ཡུལ། ཉམ་ཆུང་ལ་ནི་མི་ཡུལ་འགྲོ་དེ། ཁྱོད་ཀྱི་ཁྱོད་ཁྱོད་ཁྱེད་གཉིས་གསུམ་ད་ཡིན། ད་ཡིན། ནེའུ་ཆུང་ལ་ནི་ཁ་བཏགས་དཀར་པོ་འུ་ཆོ་ང་ཡི་ཕ་ཡུལ། ཉམ་ཆུང་ལ་ནི་མི་ཡུལ་འགྲོ་དེ་ཕ་ཡུལ་ལ་འཁོར་ཤོག་ཁ་བ་དཀར་པོའི་ཡུལ་ལ། ད་ཁོང་དེ་དེ་ནི་ཁྱེད་གཉིས་ཏོག་ཙམ་ཁོམ་པ་ཨ་ཡོད། ཡོད་རོ། ཡ་དེ་ནི་ཁོང་གཉིས་ལ་དྲི་བ་འདྲ་མ་རེད་ནི་ཡ་ང་ཚོ་ཚང་མ་མཉམ་པོ་ཡིན་ཚ་ཏོག་ཙམ་རུ་རོགས་བྱས་ན་འགྲིག་གི་རེད་རྒན་རྣམ་པ་ཨ། ཡང་ན་ས་བརྗེ་དགོས་ད། ཡང་ན་རུ་རོགས་བྱེད་ཀྱི། སེ་ཤེས་སེ། ཡ་གཅིག་ཕུད་དགོས་ཡ་ཁོང་། ཁྱེད་ཅུང་མ་རེད་ཨ། དེ་འདྲ་བྱས་ད་ཁོང་། ཡ་ཡ་ཡ་རེད་རེད་རེད། དེ་དེ་ཙམ་བྱས་མ་རེད་ལེ། ཡང་ང་ཚོ་ཅིག་མི་གཞན་དག་ཅིག་འདྲ་རེད་ཁོང་ནས་ཡ། ཨོ་ཡ། ཡ་ཁྱེད་གཉིས་ཁ་པར། འདི་རེད། ཨོ་ཡ་ཚེ་རིང་ཨ། ཡ་ད་ང་ཚོ་འགྲོ། ཁོང་རྣམ་པ་ཚོ་ལན་རྒྱག་རོགས་བཟོ་མི་ད།